ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ཅིག་ནང་གནས་ཚུལ་ཐོན་བསྡད་པ་ཆེ་རིང་ཚེ་བསམ་པ་དང་། ཨི་རན་གྱི་གལ་ཆེ་བའི་གི་ས་ཆ་གཉིས་ཙམ་ལ་ཨ་ནི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་ཡིན་ཚུལ་བཤད་བསྡད་པའི་གི་དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་4ལ་གནས་ཚུལ་ཐོན་པ་ལྟ་བ་ན་གོང་ཞུས་ལྟར་ཨི་རན་གྱི་གལ་ཆེ་བའི་གི་ད་ས་ཆ་གཉིས་ཙམ་ཅིག་ལ་དྲག་རྒོལ་ཐུན་མོང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་གཅིག་དེ་ག་ནང་རེད་འདུག་ཟེར་ཙང་པ་གཅིག་དེ་ཨི་རན་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་ཆེན་པོ་བུ་ཤར་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཡོད་པའི་གི་གནད་འགག་ཆེ་བའི་གི་ཨི་རན་གྱི་རྡུལ་ཕྲན་ནུས་ཤུགས་ཀྱི་ད་ལྟེ་གནས་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡོད་བསྡད་པའི་གི་གནས་ཚུལ་ཆགས་ཡོད་ས་རེད། Nuclear Power Plant ལབ་ནས། དེ་ཡིན་ཙང་པ་ད་དེ་ནང་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དྲག་རྒོལ་དེ་འདྲ་ཡིན་ན་ཐེངས་མ་དང་པོ་དེ་མ་ཡིན་པ་ཐེངས་མ་བཞི་པ་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཁོ་རང་གསུམ་བར་དུ་དམག་འཁྲུག་བྱུང་ནས་བཟུང་། དེ་འདྲ་གི་དྲག་རྒོལ་འོག་ནས་བཤད་སྲོལ་ཞིག་པ་ཡིན་ན་གཙོ་བོ་དེ་འབར་མདེལ་གྱི་དྲག་རྒོལ་བྱས་ཡོད་པ་དང་འབར་མདེལ་གཅིག་ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཨ་ནི་དེ་ནང་ལོགས་ནས་མི་གཅིག་བསད་པ་དང་འགའ་རྨས་སྐྱོན་གཏོང་རྒྱུ་དང་དེ་བཞིན་གྱི་ཨ་ནི་ཅིག་དེའི་གི་ནང་ལོགས་ལ་ད་ལྟ་གི་ཁང་པ་ཕར་ཁང་མིག་འདྲ་ལབ་དགོས་རེད་བ། དེ་འདྲ་གི་ཚན་པ་ཚན་པ་འདྲ་དེ་འདྲ་ཡོད་ས་རེད། དེ་འདྲ་གི་ཚན་པ་གཅིག་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ད་ཨི་རན་གྱི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ཚོང་འབྲེལ་རང་གི་རྡུལ་ཕྲན་གྱི་ད་དམིགས་བསལ་གྱི་ལྟེ་གནས་དང་འབྲེལ་བའི་ཐོག་ནས་ཆེས་ཐོག་མ་གྱི་ལྟེ་གནས་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ཁོ་རང་ཚོ་གི་ད་ལྟ་ཕར་ཤན་གྷལ་ཕ་ལབ་ཡ་འདི་གི་ད་ཉེ་ས་ཟུར་དེ་ནང་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པ་བཤད་བསྡད་ཀྱི་འདུག་ད་དེ་ནང་ལ་དྲག་རྒོལ་བྱས་ཡོང་དུས་དྲག་རྒོལ་ཐེངས་མ་དང་པོ་དེ་མ་ཡིན་པ་ད་ཐེངས་མ་བཞི་པ་དེ་ཡིན་པ་བཤད་བསྡད་དུས་དེ་འདྲ་ཡིན་ན་གཙོ་བོ་དེ་རྡུལ་ཕྲན་གྱི་ད་ནུས་ཤུགས་ལྟེ་གནས་ཟེར་ཡོང་དུས་དེའི་ནང་ལོགས་ལ་ཉེན་ཁ་ཆེ་བའི་གི་རྡུལ་ཕྲན་གྱི་གློག་རྒྱུན་ཟེར་རྒྱུ་དེ་ཡོད་བསྡད་དུས་Nuclear Reaction ལབ་ཡ་ད་འདི་ཧ་ཅང་གི་ཉེན་ཁ་ཆེན་པོ་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་པ་ད་ད་རེས་འདི་འདྲ་གི་དྲག་རྒོལ་བཞི་པ་དེ་བྱུང་ཡོང་དུས་ད་ལྟ་འཛམ་གླིང་གི་རྒྱལ་སྤྱི་གི་དམིགས་བསལ་གྱི་ད་རྡུལ་ཕྲན་གྱི་ནུས་ཤུགས་དང་འབྲེལ་བའི་གི་ལྟེ་གནས་ཁང་IAEA ལབ་ཡ་དེ་འདྲ་ཡོད་རེད་བ། ད་དེ་ཚོ་གི་ཡིན་ན་ཧ་ལས་པ་གི་སེམས་ཚོར་སྤྲང་མོ་བྱེད་དགོས་ཡ་གི་གནད་དོན་ད་ལྟ་ཆགས་ཡོད་པ་འདི་ནང་ལོགས་ནས་རྡུལ་ཕྲན་གྱི་གློག་རྒྱུན་དེ་ཚོ་གལ་སྲིད་ཤོར་བ་ཡིན་ན་ད་འདི་གི་ཨ་ནི་ཅིག་ད་ལྟ་འདི་གི་ཉེ་འཁོར་ལ་ཡོད་པའི་གི་ཧ་ལས་པ་གི་གྲངས་མང་བའི་གི་ཨ་ནི་ཅིག་མི་སེར་མང་པོ་ཅིག་ལ་ཚེ་སྲོག་ལ་ཉེན་ཁ་སྤྲང་མོ་ཡོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་གཞན་པ་དེ་ད་དྲག་རྒོལ་བྱས་པ་དེ་ག་ནང་རེད་འདུག་ཟེར་ཙང་པ་ད་ཨི་རན་ནང་ལོགས་ལ་ཡོད་པའི་གི་གནད་འགག་ཤིན་ཏུ་ནས་ཆེ་བའི་གི་ཁོ་རང་ཚོ་གི་ད་སྣུམ་གྱི་རྫས་འགྱུར་ཟེར་ན་འགྲིག་གི་མི་འགྲོ། གང་ལྟར་དེ་འདྲ་གི་ལྟེ་གནས་དེ་འདྲ་ཅིག་ཡོད་ས་རེད། Petrochemical ལབ་ཡ་ཅིག་ད་དེ་འདྲའི་གི་ལྟེ་གནས་འདི་ལ་ཨ་ནི་དྲག་རྒོལ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ད་ལྟ་གི་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་གྲུ་ཚུགས་ཀྱི་གྲོང་ཁྱེར་ཟེར་གི་རེད་བ། Port City ལབ་ཡ་ད་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཡོད། དེ་ཡང་ཨ་ནི་ཅིག་གཙོ་བོ་དེ་ཕར་ཤན་གྷལ་ཕ་ལབ་ཡ་འདི་གི་མཚོ་ཁུག་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ཁོ་རང་ཚོ་རྒྱལ་ཁབ་ཀྱི་ཕར་མཐའ་ལ་ད་ལྟ་གི་མཚོ་ཁུག་གི་ད་ཆི་ཟེར་གི་རེད་ཟུར་ལ་ཟེར་གི་མ་ཡིན། དེ་ནང་ལ་ཡོད་པ་ཤེས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་འདྲ་ཡིན་ན་གཙོ་བོ་གྲོང་ཁྱེར་དེ་ཡོད་ས་གི་ས་ཆ་ལྟེ་བ་དེ་འདྲ་ཡིན་ན་བན་དར་ཨི་མང་ལབ་ནས་དེ་འདྲ་ཅིག་ལབ་འདུག་དེ་ནང་ལ་བཤད་སྲོལ་བྱས་པ་ཡིན་ན་ད་འདི་ནི་གི་དམིགས་བསལ་གི་ས་ཆ་དེ་ནང་དྲག་རྒོལ་བྱེད་ས་དེ་ནང་ལ་གཏོར་རྒོལ་ངན་པ་གཏོང་ཡོད་པ། མེ་ལྕེ་དང་དུ་བ་དེ་ཚོ་ཧ་ལས་པ་གི་ཆེན་པོ་ད་མཆེད་རྒྱུ་དང་དུ་བ་ཐོན་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་དེ་ཤག་ད་ལྟ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ཨ་ནི་མི་ལྔ་ཙམ་ཅིག་དེ་ནས་རྨས་སྐྱོན་ངན་པ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་པ་ད་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་དྲག་རྒོལ་བྱེད་ཚུལ་བཤད་བསྡད་པའི་གི་ཨི་རན་གྱི་དམིགས་བསལ་གྱི་ནུས་ཤུགས་ཀྱི་ལྟེ་གནས་ལ་དྲག་རྒོལ་ཚབས་ཆེ་ཤོས་དང་གསར་ཤོས་བྱས་པའི་གི་དེ་འདྲ་གི་གནས་ཚུལ་སྐོར་རེད་དེ་ཤག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཨི་རན་གྱི་ཡིན་ན་ཨ་ནི་ཅིག་དགྲ་ལན་ལེན་རྒྱུ་གི་ཕར་ལ་ཁོ་རང་ཚོ་གི་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་ལྟ་ཨ་ནི་སྤྱི་ཡོངས་ནས་ལྟ་བ་ཡིན་ན་ཁོ་རང་ཚོ་གི་དམག་འཁྲུག་དེ་ད་དམག་གི་ལྟེ་གནས་གི་ད་ས་ཚིགས་ཟེར་ན་རེད། ད་དེ་ཚོ་གི་སྒང་ནས་ཨ་ནི་ཅིག་ནུས་ཤུགས་ཀྱི་ལྟེ་གནས་དང་ཚོང་གི་ལྟེ་གནས་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་ཐོག་ལ་དྲག་རྒོལ་སྤྲང་མོ་ཞིག་རེད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ལ་ང་ཚོ་མཉམ་དུ་ད་ཡང་ནང་ཤོང་ཡིན་ཙང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།